སློབ་ཕྲུག་ཚོ་སྐུ་ཁམས་བཟང་། མགོ་སྐྲ་རྩེ་ནས་རྐང་ཟུར་མོ་བར་དུ་སྡུག་པོ་ཡིན་པ། སྡུག་པོ་སྡུག་ཅང་རེད་བ། སྡུག་པོ་སྡུག་ཅང་ཡོད་རེད་བ། སྣ་ཁུང་དེ་རེད་ཅོ། ཡང་ཁ་ཤས་ལྐོག་ན་ལྐོག་ན་བེར་ལྐོག་མ་མེད་མེད་བ། མེད་མེད་བ་སྐྱིད་པོ་རེད་བ། ཁྱོད་ཡར་མ་འགོར་ད་ལྟ་ཁྱོད་རང་ག་རེ་ཟེར་ན་ལུས་བདེ་སེམས་སྐྱིད་རེད་བ། ལུས་བདེ་སེམས་སྐྱིད་ཡིན་པས། ལུས་སྡུག་པོ་ཡོད་རེད་བ། སེམས་སྐྱིད་པོ་ཡོད་རེད་བ། ཨོ་ཡ། སྐྱིད་པོ་མེད་ཟེར་ན་ངེད་ལ་ཡང་རྩེད་མོ་ཅིག་ག་ཁྲིད་དགོས་ད། ཁྱོད་རྐང་ཁོག་ཡོད་རེད་བ། ཁྱེད་རང་རྐང་ཁོག་ཡོད་རེད་བ། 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 ང་ཚོ་འགྲན་བསྡུར་བྱེད་ཡ་ད། ང་ཤུལ་ལམ་ཡོད་རེད་ཤུལ་ལམ། དཔེ་སྟོན་སློབ་གྲྭ་ནང་ལ་ཤུལ་ལམ་མཁས་ཤོས་ང་རེད། ང་རེད་ཤུལ་ལམ་མཁས་ཤོས། ངས་དེ་ལ་ལྟ་བུར་དེ། ལྟ་བུར་ཁྱེད་ཚོ་ཁ་དང་མིག་དེ། ག་འདྲ་གསུང་གི་ཡོད་བསམ་དྲན་གི་ཡོད་མེད་དང་མེད། ཨོ་ཡ། བཏང་ཐུབ་གི་ག་རེ་ན་བཏང་ཐུབ་གི་རེད། ཆ་ཅི་ཆ་ཅི་ཆུང་དཀར་པོ། བྱེད་ཐུབ་གི་ཡ་འདི་འདི། ཨོ་ཡ། ད་ང་ཚོ་ག་རེ་ཟེར་ན་སློབ་ཚན་འགོ་བཙུགས་གི་ཡིན་ད། གྲ་སྒྲིག་ཡིན་པས། བྱས་ཙང་ང་ད་རེས་ག་རེ་ཟེར་ན་རྒན་ལགས་ཀྱིས་ལ་དོན་གྱི་ཁྲིད་དེ་ངོ་སྤྲོད་བྱེད་ཡ་རེད་ད། དངོས་གནས་བྱས་ན་འཛིན་གྲྭ་དང་པོ་ནས་འཛིན་གྲྭ་ཚུགས་ནས་ཉི་མ་10་ཙམ་མ་རེད་གོང་ལ་སྤུ་གུ་དེ་ཚོ་ལ་ལ་དོན་གྱི་ཁྲིད་དེ་ཚོ་ངོ་སྤྲོད་བྱེད་དགོས་པ་རེད། ལེགས་བཤད་ལྗོན་དབང་ངོ་སྤྲོད་བྱེད་དགོས་པ་རེད། ལེགས་བཤད་ལྗོན་དབང་གི་ཁྲིད་དེ་ཚོ་གི་སྒྲ་སྦྱོར་དེ་ཚོ་ཤེས་དགོས་ཡ་མ་རེད། དེ་སོང་ཙང་ད་ལྟ་ཁོ་ཚོ་ལེགས་བཤད་ལྗོན་དབང་བློ་ལ་མི་འདུག་ད་རེས་དེ་བློ་ལ་ཡོད་པའི་ཆེད་དུ་སྐར་མ་5་ཙམ་ཁོ་ཚོ་དེ་ལྷག་ཡ་རེད་ཡ་ཤོར་བ། འདི་ལྟ་ཤོག་ཨ། ད་ང་ཚོ་སུ་ར་རུ་དུ་ན་ལ་དུ་ལ་ཀློག་མ་དགོས་པ་བྱེད་ཤོག་གལ་ཆེ་ཤོས་དེ་ག་རེ་ཟེར་ན་འདི་མི་ཀློག་ཤེས་ན་འགྲིག་གི་ཡོད་རེད། ད་ཁོ་ཚོ་ལ་ཡག་ཤོས་དེ་འདི་རེད་དེ། འདི་དེ་འདས་པ་དང་ཚིག་རྐང་གསུམ་དེ་བློ་ལ་ཡོད་ཤག་ན་བྲིས་ཡ་ལ་ཐོགས་པ་ཡོད་མ་རེད། དེ་ཡིན་དུས་ཙང་ནས་འདི་གི་བློ་ཟིན་དགོས་ཡ་དེ་གནད་འགག་ཆེ་ཤོས་ཅིག་རེད། འདི་རྩ་བའི་ནང་ལ་ག་རེ་ཟེར་ན། ལ་དོན་གྱི་ཁྲིད་སྐབས་སུ་སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན། སོ་སོ་ག་བ་ཏ་དུ་དུ་ང་ད་ན་མ་ར་ལ་དུ་ཨ་དང་ཐ་མའི་ར་དུ་རོ་འདི་གི་ཚིག་རྐང་གཅིག་དེ་རེད། དེ་ནས་ཡི་དེའི་སྐབས་སུ། སྦྱོར་ཚུལ་ན་མ་ར་ལ་གི་ད་བ་ས་ཀྱི་ག་ང་གི་ཨ་དང་ཐ་མའི་ཡི་དེ་ཡི་ཟེར་དེ་རེད། ཚུལ་ཡི་གཅིག་མི་གཅིག་བློ་ལ་ཟིན་དགོས་རེད་ད། ཀྱང་ཡང་སོ་རྗེས་ཟློས་དེ་ག་ད་བ་ས་ད་ད་ཀྱི་ང་ན་མ་ར་ལ་དེར་ཡང་འདི་རེད་རང་རྐྱ་རེད་ཞུ་དུ་ད་ལྟ་བློ་ཟིན་འགྲིག་པ་རེད། དེ་ནས་ད་ང་ནང་བཞིན་ཏུ་ཏུ་ཏུ་སོང་ལ་ཅེ་དེ་ན་ར་ལ་ས་ད་དེ་དེ་ད་དེ་ག་ང་བ་མ་ཐ་མའི་ན་ལ་ས་ཏུ་ཏུ་འདི་ཞུ་དུ་ཡི་གཅིག་མི་གཅིག་བློ་ལ་ཟིན་དགོས་རེད། མཁྱེན་སོང་ཨ། འདི་འབྱུང་ཁུངས་བློ་ལ་ཟིན་མ་རེད། ང་ཤེས་ཀྱི་བོད་པའི་ཡི་སྤུ་གུ་ཡིན་སོང་ཙང་རང་བཞིན་མེད་པའི་ན་ས་ནས་དང་ལ་ས་ལས་རང་བཞིན་མེད་པ་ལས་དགོས་པ་རེད། ང་རང་ཚོ་མི་རྒན་པ་དེ་ཚོ་གིས་ག་རེ་སོང་ན་ཡི་གེ་བྲིས་འོང་དུས་ན་ས་ནས་ཁོ་དཔེ་དེ་རང་དབང་མེད་པ་དེ་གི་བེད་སྤྱོད་གཏོང་ཡོང་གི་ཁོ་ག་གེ་ཡོད་མ་རེད། བློ་ལ་ཟིན་མ་རེད། ད་གལ་ཆེ་ཤོས་དེ་རེད་དེ། ཚིག་ཕྲད་ཞེས་སོགས་དེ་བློ་ལ་ཟིན་དགོས་རེད། མཁྱེན་སོང་ཨ། ཚིག་ཕྲད་ཞེས་སོགས་དེ། ཚིག་ཕྲད་ཞེས་སོགས་ང་ན་མ་ཡིན་ད་ཁྱེད་རང་ཚོ་ཀློག་ཤོག་ཨ། ཁ་ཚང་བློ་ལ་ཟིན་ཚར་ཡིན་པ། ཚིག་ཕྲད་ཞེས་སོགས་ང་ན་མ། འ་དང་ར་ལ་ཐ་མའི་མཐར། ཞི་ཞེས་ཞོ་ཞེ་ན་ཞེས། འདི་ཞིང་སྒྲ་ལབ་དགོས་རེད། དེ་མིང་ལ་ག་ལབ་རེད། ཞིང་སྒྲ། ཕྲད་ལྔ་ཡོད་རེད། ག་ཚད་འདུག་ཕྲད་ལྔ་འདུག་ཨེ། གཅིག་གཉིས་གསུམ་བཞི་ལྔ། ཨོ་དེ་ཕྲད་ལྔ་དེ་ངོ་ཚིག་རེད། ཅན་སྒྲ་ལབ་དགོས་རེད། འདི་ལ་ཅན་གྱི་ག་ད་བ་དང་ད་སྒྲ་དེ་གཅིག་གཉིས་གསུམ། ག་ད་བ་དང་ད་སྒྲ་མཐར། ག་ད་བ་དང་ད་སྒྲ་མཐར། ཅན་གྱི་ཅིའོ་ཅི་ན་ཅེས། ཨོ་འདི་བློ་ལ་ཟིན་དགོས་རེད། མཁྱེན་སོང་ཨེ། དེ་ནས་ག་རེ་ཤིང་སྒྲ་རེད། འདིའི་མིང་ལ་ག་ལབ་རེད། ཤིང་སྒྲ། ཨོ་འདི་ལ་ཕྲད་ལྔ་ཡོད་རེད། ཡང་འདི་ལྔ་ཡོད་རེད། འདི་ལྔ་འདུག་ཨ། འདུག་ཅ་གི་གུ་ཅི་ང་ཅིང་། ཅ་གི་གུ་ཅི་ང་ཅིང་། ཅ་འགྲེང་བུ་ཅེ་ས་ཅེས། ཅ་འགྲེང་བུ་ཅེ་ས་ཅེས། ཅ་འགྲེང་བུ་ཅེ་འ་ན་རོ་ཅེའོ། ཅ་འགྲེང་བུ་ཅེ་འ་ན་རོ་ཅེའོ། ཅ་འགྲེང་བུ་ཅེ་ན་ཅེ་ན། ཅ་འགྲེང་བུ་ཅེ་ན་ཅེ་ན། ཅ་གི་གུ་ཅི་ག་ཅིག། ཅ་གི་གུ་ཅི་ག་ཅིག། ཨོ་འདི་ལྔ་དེ་བློ་ལ་ཟིན་དགོས་རེད། དེ་ནས་ཤིང་སྒྲའི་སྐབས་སུ་ཡང་དེ་ལ་ཅི་ས་མཐའ་མེད་ས་ཞེས་མ་ཐུབ། ས་མཐའ་མེད་ས་ཞེས་མ་ཐུབ། ཞི་ཞེས་ཞོ་ཞེ་ན་ཐུབ། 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 ཨོ་འདི་བློ་ལ་ཟིན་དགོས་རེད། ས་མཐའ་མེད་དེ་ས་ཡི་རྗེས་ལ་ག་བྲི་དགོས་རེད། འདི་ཚོ་བྲི་དགོས་རེད། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཞ་འགྲེང་བུ་ཞེ་ས་ཞེས། ཞ་འགྲེང་བུ་ཞེ་ས་ཞེས། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། འ་ན་རོ་འོ། འ་ན་རོ་འོ། ཤེའོ། ཤེའོ། ཤ་འགྲེང་བུ་ཤེ། ཤ་ཤེ། ན། ན། ཤེ་ན། ཤེ་ན། ཤ་གི་གུ་ཤི་ག་ཤིག། ཤ་གི་གུ་ཤི་ག་ཤིག། ཨོ་ད་འདི་བར་དུ་རུ་ཀོ་པེ་ཏི་བླ་ན་མེད་པ་གལ་ཆེ་ཤོས་རེད་ད། ད་ང་རང་ཚོའི་སྤྱི་བཏང་གི་བོད་པ་གི་བོད་ཡིག་གི་དགེ་རྒན་ཅིག་ཡིན་པའི་ཆ་ནས་སྤུ་གུ་ལ་འདི་བར་དུ་རུ་ཀོ་པེ་ཏི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་དེ་ལབ་པ་སོང་ན་ཙང་བྲི་ཡ་ལ་ཐུག་པ་ཡོད་མ་རེད་ད། ད་ང་རང་ཚོ་ག་རེ་བྱེད་རོགས་སོང་ན་འདི་ཆ་ཚང་འདིའི་སྒྲ་སྦྱོར་དང་དོན་སྦྱོར་ཆ་ཚང་ལབ་འདུག་དེ་ཅི་ལབ་རྒྱུ་ཡོད་མ་རེད། དོན་སྦྱོར་ལབ་རྒྱུ་ཡོད་མ་རེད། སྒྲ་སྦྱོར་དང་ད་བློ་ལ་ཟིན་ཚར་རྒྱུ་འདི་བེད་སྤྱོད་གཏོང་དགོས་པ་དེ་ག་འདྲ་སེ་བེད་སྤྱོད་གཏོང་གི་འདུག་ངས་ཁ་ཚང་བརྙན་འཕྲིན་ལེན་ནས་པར་ལེན་ནས་ངོ་སྤྲོད་བྱས་ཚར་རེད། ད་ཡང་འདི་གལ་ཆེ་ཤོས་ཅིག་ག་རེ་ཟེར་ན་འདི་ནི་ཕྲད་ག་ཚད་ཡོད་རེད་ཟེར་ན། ཕྲད་79། ད་འདི་ནི་ཡང་བསྐྱར་ཡང་བསྐྱར་བརྩི་མཁན་ཁ་ཤས་ཡོད་རེད། དཔེ་ཆ་བཞག་ན་འ་ང་འམ་དེ་ཡ་ང་ཡང་དེ་ཡང་གཉིས་བརྩི་གི་འདུག་ཨ། གཉིས་བརྩི་འདི་འདྲ་བརྩིས་ནས་80་ག་ཚད་རེད་ཟེར། 84་ཡོད་རེད། རྡོག་རྡོག་དེ་ནི་གཉིས་མ་བརྩི་བ་བྱས་རེ་རེ་བྱས་བརྩིས་པ་བྱས་ན་79་ཡོད་རེད། ཕྲད་79། ཕྲད་79་དེ་ཚོ་སྤུ་གུ་ལ་ངོ་སྤྲོད་བྱེད་དགོས་རེད། ཕྲད་79་ངོ་སྤྲོད་བྱས་པ་བྱས་ན་ང་རང་ཚོའི་བོད་ཡིག་གི་ཐོག་ནས་ཀློག་སྟངས་དེ། ཀློག་ཡོང་དུས་ནས་བཅད་མཚམས་དེ་གུ་ཚིགས་སྐྱེ་ཡོང་དགོས་རེད། ཚིག་ཕྲད་འདི་ཚིག་སྐྱེ་ཡོང་དགོས་རེད། 75%་ཁོ་རང་ཚོ་འདི་གི་སྐྱེ་ཡོང་དགོས་རེད། འདི་སོང་ཙང་ངས་ཚིག་ཕྲད་དེ་གལ་ཆེ་པོ་ཡིན་པ་རྒྱུ་མཚན་དེ་རེད་ད། དེ་སོང་ཙང་ཚིག་ཕྲད་དེ་ཚིག་ཕྲད་ཀྱི་གལ་ཆེ་པོ་ཡིན་པ་དེ་འདི་འདྲའི་ཅི་ལབ་ཟ་ཡི་ཅི་ལ་བྱས་དངོས་གཞི་ནང་ལ་འདི་འདྲའི་ལབ་ད་ཁོ་ཚོ་ག་རེ་ཟེར་ན་ད་ནང་བློ་ལ་ཟིན་ཡག་གི་ཆེད་དུ་རེད། ད་ཡིན་ད། ས་སི་ག་བ་དགྲ་མཐར་ཏོ། ས་སི་ག་བ་དགྲ་མཐར་ཏོ། ས། ས། ས་ཞབས་ཀྱུ་སོ། ས་སོ། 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 ད་བོད་ཀྱི་ལེགས་བཤད་ལྗོན་དབང་གི་པར་ལོག་རྒྱབ་ནས་སྤྲད་དགོས་རེད་ཁོ་ཚོ་ལ། འདི་རྟགས་རྒྱག་སྟངས་ལབ་དགོས་འདུག་ཟེར། ས་སོ། ས་སོ། ག། ག། བ། བ། ག་བ། ག་བ། འདི་གཉིས་གཉིས་གཉིས་ཀློག་སྟངས་ལབ་དགོས་རེད། ད་ར་བཏགས་དྲ་ག་དྲག། ད་ར་བཏགས་དྲ་ག་དྲག། མའོ་ཐ་ར་མཐར། མའོ་ཐ་ར་མཐར། དྲག་མཐར། དྲག་མཐར། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཨོ། ད་ཡིན་ད་མི་མ་དག་ཏུ་ཀློག་ཡིན་ད། གཅིག་གཉིས་གསུམ། ཁོ་ཚོ་བློ་ལ་གོ་འདུག་ཡོད་མི་འདུག་ལྟ་དགོས་རེད། ད་ནི་གཅིག་གཉིས་གསུམ། ས་ས་ས་དྲག་མཐར་ཏུ། གཅིག་སྐད་ཅིག་མཉམ་དུ་རྒྱག་ཡིན་ད། གཅིག་གཉིས་གསུམ། ས་སོ་ག་བ་དྲག་མཐར་ཏུ། ཨོ། ད་ཁོ་བློ་ལ་ཟིན་ཚར་རེད། ད་བློ་ལ་ཟིན་ཚར་དོན་འདི་རེད། ནག་པང་ལ་ཡོད་དེ། ཁོ་ཚོ་དབུ་ཅན་དེ་ལ་གོ། ད་དབུ་ཅན། ང་རང་ཚོའི་སློབ་གྲྭ་ཁག་ལ་དབུ་ཅན་དེ་ཚོས་སྔོན་འཇུག་རྗེས་འཇུག་ཆ་ཚང་ཀློག་དེ་འདུག་ནས་དབུ་ཅན་རིམ་གྱིས་ཀློག་ཡག་ཀློག་གི་མ་རེད། འདི་ཁོ་ཁ་རོག་ས། ས། འདི་འདུག་སེ་བྲིས་སྟངས་དུ་བཙུགས་སེ་བས་ཀློག་བཞག་དེ། དབུ་ཅན་གྱི་ཡིག་གཟུགས་ཀྱི་ག་འདྲ་ཤར་ཡོང་གི་འདུག་ས། ས། ས་ཞབས་ཀྱུ་སོ། ས་ཞབས་ཀྱུ་སོ། ས་སོ། ས་སོ། ག། ག། ག་འདི་འདྲ་བྲིས་གི་འདུག་དེ་ག། ག། ས་སྟོང་། ས་སྟོང་། བ། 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 ག་བ། ག་བ། ད་ར་བཏགས་དྲ་ག་དྲག། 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 མའོ་ཐ་ར་མཐར། མའོ་ཐ་ར་མཐར། མ་སྔོན་འཇུག། མ་སྔོན་འཇུག། ཐ་མིང་གཞི། ཐ་མིང་གཞི། རྗེས་འཇུག་ར། རྗེས་འཇུག་ར། ཡང་ཚིག་ཕྲད་ཀྱི་ལ་དོན་ཕྲད་ད་རང་རེད། ཨོ། དྲག་མཐར། དྲག་མཐར། ཨོ། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཤད་གཉིས་བྲིས་དགོས་རེད་ད། ཤེས་སོང་། དབུ་ཅན་ནང་ལ་ག་རེ་བྲིས་དགོས་རེད། ཤད་གཉིས། ཤད་གཉིས། ཤད་ཡང་ཁོ་ཚོ་ཞོར་ལ་བྲིས་ལབ་ཚར་ད། ཤད་གཉིས་བྲིས་དགོས་པ་དང་དབུ་ཅན་བྲིས་དགོས་དང་ཤད་གཉིས་པ་ཚིག་ཕྲད་ནི་ཤད་གཉིས་བྲིས་དགོས་པ་དང་ཡང་དེ་ལ་ཤེས་ལབ་ཚར་རེད། ས་སོ། ས་སོ། ག་བ་ག་བ། ག་བ་ག་བ། ད་ར་བཏགས་དྲ་ག་དྲག། ད་ར་བཏགས་དྲ་ག་དྲག། མའོ་ཐ་ར་མཐར། མའོ་ཐ་ར་མཐར། དྲག་མཐར། དྲག་མཐར། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཨོ། ད་དུ་ལོ་ལ་ཚེ་འདིར་ཁོ་པེ་ཏ་ལེ་པ་ཁོ་དང་བླུག་དགོས་དེ་ནི་ཡིན་ད། ད་མི་མ་དག་ཏུ་ལོ་ཡ་ད། གཅིག་གཉིས་གསུམ། ས་སོ་ག་བ་དྲག་མཐར་ཏུ། ཨོ། ད་ཀློག་ཤེས་རེད་དེ། ཡིན་ནའང་ག་རེ་ཟེར་ན་ཚིག་རེ་རེ་བྱས་ནས་ངོ་འཕྲོད་དགོས་ཡོད་མ་རེད། ཚིག་རེ་རེ་ངོ་མ་འཕྲོད་སོང་ན་བེད་སྤྱོད་གཏོང་ཐུབ་ཀྱི་མ་རེད། ད་ཚིག་རེ་རེ་བྱས་ངོ་འཕྲོད་ཡག་གི་ཆེད་དུ་སྦྱོར་ཀློག་རྒྱག་ཆོག་རེད། མི་མ་དག་ཏུ་སྦྱོར་ཀློག་རྒྱག་ཆོག་རེད། གཅིག་གཉིས་གསུམ། ས་ས་ཞབས་ཀྱུ་སོ། ས་སོ། ཨོ། བ་བ་ག་བ། ད་ར་བཏགས་དྲ་ག་དྲག། མའོ་ཐ་ར་མཐར། དྲག་མཐར། ཏ་ཞབས་ཀྱུ་ཏུ། ས་སོ་ག་བ་དྲག་མཐར་ཏུ། ཨོ། ད་ཞོར་ལ་རེད། འདི་ཚར་ནི་ངོ་སྤྲོད་བྱས་ཚར་རེད། ད་སང་ཉིན་པར་མེད་འགྲོ་ཉི་མ་25་བར་འདི་རེད། ཚིག་ཕྲད་དུ་ཆ་ཚང་ངོ་སྤྲོད་བྱས་ཚར་རེད། ཨོ། དཀའ་ལས་ཅི་ཡོད་མ་རེད། ང་རང་ཚོ་བོད་པའི་གི་སློབ་གྲྭ་ཁག་ནང་ཁོ་པ་ལུས་ཀྱི་གང་ཟག་ལས་བྱེད་སྦྱོང་སྐྱོ་དེར་སྐྱོ་དེ་ཕན་མ་རེད། སྐྱོ་དེ་སྐྱོ་དགོས་ཡོད་མ་རེད། ད་ཁྱེད་རང་ཚོ་བས་ཞུ་ད། ཨོ་ཡ། ད་མེད་ཁོ་བེད་སྤྱོད་བཏང་སྟངས་ལབ་དགོས་རེད། ད་ཁོ་བེད་སྤྱོད་བཏང་སྟངས་ལབ་དགོས་རེད། དེ་ནི། ཨོ་ཡ། ད་ཁྱེད་རང་ཚོ་ག་རེ་ཁ་སང་ག་རེ་བྲིས་རེད། ལ་ཆུང་གི། ཟོས་ཟེར་དེ་ལོ་རེད་བ། ཟོས་ཟེར་དེ་ལོ་རེད་བ། ཟོས་ཟོས། ད་ཁོ་གསལ་བ་ཡིན་སོང་ཙང་ཡང་བསྐྱར་ཁྱེད་རང་ཚོ་ཡར་བཞེངས་ཤོག་ཡར་བཞེངས་ད། སྤུ་གུ་ཟེར་མཁན་དེ་དེ་གྲོགས་ཚོ་ཁོང་ལ་དེ་ཅོ་ཡ་ཡོད་མ་རེད། ཡར་ལངས་བ་མདུན་ལ་བཞེངས། ཡང་ཡར་ལངས་བ་ད་དེ་བཞེངས། སྤུ་གུ་བས་འཁྲུག་ཤ་ཡོད་མ་རེད། ཨོ་ཡ། གཉིད་ཁུག་ཡ་ཟེར་དུ་ཁོ་པ་དེ་ཀ་ཁོ་རང་ཡོད་མ་རེད། ཉུང་གུ་མ་རེད། ཉུང་ན་གཅིག་མ་རེད། ཁོ་ཡར་ཅིག་ལངས་ཡོང་བས་མདུན་ལ་བཞེངས། མདུན་ལ་ལོག་དགོས་ཡ་དེ་ཁ་སང་བཤད་ཚར་སོང་། ཨོ་ཡ། ད་གི་ཡི་གེ་ཆུང་ཆུང་བྲིས་ཡིན་ད། མ་འོངས་སྙན་ཞིང་འཇེབས་པའི་ཁ་སང་ལོག་ཆུ་དེ་སྐྱོར་ཤོག་ཡ། ཡིན་ད། གཅིག་གཉིས་གསུམ། མ་འོངས་སྙན་ཞིང་འདོད་ལོག་ཀྱང་མ་དགོས། འདོད་ལོག་ཡིན་ད། གཅིག་གཉིས་གསུམ། སྙན་ཞིང་འཇེབས་པའི་ལག་ཆུང་གི་མགོ་ཟོས། མགོ་ཟོས་རེད་བ། ཁ་སང་བྱ་ཚིག་ག་རེ་ཟོས་རེད། ཟོས། འོ་ཟ་ན་རེད། ཟོས་ཟ་ཟོས་རེད། དེ་བེད་སྤྱོད་བཏང་ཚར་རེད་བ། ཨ་ནི་བྲིས་བེད་སྤྱོད་བཏང་ཚར། བྲིས་བེད་སྤྱོད་བཏང་ཚར་དེ། བ་ར་བཏགས་བྲ་གི་གུ་བྲི་ས་བྲིས། བྲིས། བྱ་ཚིག་དེ་འདི་འདྲ། བའོ་ག་ར་བཏུས་བཏུས་ས་བཏུས། ཨོ་ག་རེ་བཏུས་རེད། སྡེར་མ་བཏུས། བཏུས་ས་དེ་བྱ་ཚིག་དེ་ཚར་འདུག་བྱ་ཚིག་དེ་ཆ་ཚང་དོན་འདས་པ་དེ་བྲིས་ཚར། བྱ་ཚིག་གཅིག་པུ་དེ་བསྟན་བསྡད་པ་མ་ཚད་ཚིག་བེད་སྤྱོད་གཏོང་སྟངས་ཤེས་ཚར་རེད། དེ་སོང་ཙང་ད་རིང་ག་རེ་ཟུར་དེ་རེད་བ། ཟུར་དེ་འབྲི་ཡིན་པས། ད་གོང་གི་ག་རེ་ཟེར་ན་སྙན་ཞིང་འཇམ་པའི་ད་རང་འཇགས་འབྲི་དགོས་རེད། མ། མའོ་ཉ། ག་རེ་དེ་སྙིང་པོ་དེ་ཡག་པོ་མི་འདུག་མའོ་ཉ། མའོ་ཉ། མ་སྔོན་འཇུག་མ་སྔོན་འཇུག་ཉ་མིང་གཞི། ཉ་མིང་གཞི། དབྱངས་ག་རེ། དབྱངས་འགྲེང་བུ། ཨོ་དེ་འདྲའི་ཀློག་གི་ཀློག་གི་བྱེད་ད་ཁོ་སྔོན་འཇུག་རྗེས་འཇུག་དེ་ཚོ་རང་འཇགས་ཞོར་ལ་ཤེས་འགྲོ་གི་རེད། སྙན། སྙན། ཨོ། ཞ་གི་གུ་ཞི་ང་ཞིང་འབྲི་དགོས་རེད་བ། ཚིག་ཕྲད་འབྲི་དགོས་རེད། འདི་ནང་ལ་ག་འབྲི་དགོས་རེད། ཚིག་ཕྲད། ཚིག་ཕྲད་འབྲི་དགོས་རེད། འཇམ་པོ་ཡོད་རེད། འཇམ་པོ་ཡོད་རེད། དགོངས་དག་དགོངས་དག་སྙན་པོ་ཡོད་རེད། སྙན་པོ་ཡོད་རེད། འཇམ་པོ་ཡོད་རེད། འཇམ་པོ་ཡོད་རེད། འཇམ་པོ་ཡོད་རེད་ཟེར་རོ། ཨོ་དེ་ནི་ཚིག་རྒྱན་བེད་སྤྱོད་གཏོང་སྟངས་ཡང་ཤེས་ཚར་རེད། ད་ཞ་གི་གུ་ཞི་ང་ཞིང་བྲིས་པ་དེ་ནི་རྗེས་འཇུག་ལས་ལྟ་བ་རེད་དེ། ད་ལྟ་ཁོ་ཚོ་ཧ་གོ་མ་རེད་དེ། ཡིན་ནའང་ཏོག་ཙམ་ཏོག་ཙམ་ངོ་སྤྲོད་བྱེད་དགོས་རེད། རྗེས་འཇུག་ན་སླེབས་པ་དེ་ག་རེ། ཚིག་ཕྲད་ཞེས་སོགས་ང་ན་མ་གཅིག་ཅོག་ལ་གཅིག་གཉིས་གསུམ། ཚིག་ཕྲད་ཞེས་སོགས་ང་ན་མ། བ་དང་ན། ཨོ། ཞེས་སོགས་ང་། ན། མ་དེ་ཚོ་སླེབས་པ་དེ་ག་འབྲི་དགོས་རེད་ལབ་སོང་། འདིར་ཤོག་དང་འདི་འདི་འདི་ཞ་གི་གུ་ཞི་ང་ཞིང་བྲིས། ག་འབྲི་དགོས་རེད། ཞ་ཞི་ང་ཞིང་། ག་འབྲི་དགོས་རེད། ཞ་གི་གུ་ཞི་ང་ཞིང་། རྗེས་འཇུག་ང་ན་མ་ཨ་ར་ལ་དེ་ཚོ་སླེབས་པ་དེ་ག་འབྲི་དགོས་རེད། ཞིང་། ཞ་ཞི་ང་ཞིང་། འདི་འབྲི་དགོས་རེད། འདི་འབྲི་དགོས་རེད། ཞ། གཅིག་ཞ་གི་གུ་ཞི་ང་ཞིང་། མ་རེད། ཞ་གི་གུ་ཞི་ང་ཞིང་ལ་ད། ཞ་ཞི་ང་ཞིང་། ཞ་གི་གུ་ཞི་ང་ཞིང་། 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 གཅིག་པ་གཅིག་པ་རེད། གཅིག་པ་གཅིག་རྐྱང་རེད། ཁོ་ཚོ་གཉིས་དོན་དག་གཅིག་ག་རེ། གཅིག་པ་གཅིག་པ། གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། ཤེས་སོང་ངས། ཡིན་ནའང་ག་རེ། རྗེས་འཇུག་ན་སླེབས་པ་དེ་ག་འབྲི་དགོས་ཤག་ཞ་གི་གུ་ཞི་ང་། རྗེས་འཇུག་ན་སླེབས་པ་དེ་ག་འབྲི་དགོས་ཤག་ཞ་གི་གུ་ཞི་ང་ཞིང་། ཨོ་ད་རིང་ང་ཚོ་ག་རེ་ལས། རྗེས་འཇུག་ག་རེ་ལས། རྗེས་འཇུག་ག་རེ་ལས། ན། ན། ན་སླེབས་སོང་། ན་སླེབས་སོང་ཙང་། ཅ་གི་གུ་ཅི་ང་ཅིང་འབྲི་དགོས་རེད། ཤ་གི་གུ་ཤི་ང་ཤིང་འབྲི་དགོས་རེད། ཞ་གི་གུ་ཞི་ང་ཞིང་འབྲི་དགོས་རེད། ག་འབྲི་དགོས་རེད། ཞ་གི་གུ་ཞི་ང་ཞིང་། ཨོ་ཞ་གི་གུ་ཞི་ང་ཞིང་ག་རེ་བྱས་རེད། ཚིག་ཕྲད་ཞེས་སོགས་ང་ན་མ་ཡིན་ད། གཅིག་གཉིས་གསུམ། ཚིག་ཕྲད་ཞེས་སོགས་ང་ན་མ། ཨ་དང་ར་ལ་མཐའ་མེད་མཐར། ཞིང་ཞིང་ཞེའོ་ཞོ་ཞིང་ཞིང་ལ། འདི་བྲིས་ཤིག་ལ་ར། ཨོ་དེ་སོང་ཙང་ད་ལྟ་བག་ཆགས་བཞག་རེད་ད། བག་ཆགས་བཞག་རང་རེད་ད། ཞ་གི་གུ་ཞི་ང་ཞིང་། ཞ་གི་གུ་ཞི་ང་ཞིང་། སྙན་ཞིང་། སྙན་ཞིང་། འའོ་ཇ་མ་འཇམ། འའོ་ཇ་མ་འཇམ། འཇམ་པོ་འཇམ་ད་ཆ་ག་འགྲོ་གི་རེད། འའོ་ཇ་མ་འཇམ། ཨོ། པ་འ་གི་གུ་པེ། པ་འ་གི་གུ་པེ། པ། པ། འཇམ་པ་ཟེར་ལབ་རོ། འཇམ་པ། འཇམ་པ་ལབ་རོ། པ་འ་གི་གུ། འ་གི་གུ་ཡི་བྲིས་དགོས་རེད། གང་ཡིན་ཟེར་ན་མཐའ་མེད་རྗེས་ལ་ག་རེ། མཐའ་མེད་རྗེས་ལ་ག་རེ། འ་དང་མཐའ་མེད་ཡི་དེ་ཡི། འ་དང་མཐའ་མེད་ཡི་དེ་ཡི། འབྲེལ་སྒྲ། འབྲེལ་སྒྲ་རེད་བ། འབྲེལ་སྒྲ་འ་དང་མཐའ་མེད་དེ་བཏགས་དགོས་རེད་དེ། ལམ་སང་དེ་སྐྱོར་དགོས་རེད་དེ། འདི་སྐྱོར་དགོས་རེད། སྦྱོར་ཚུལ་ན་མ་ར་ལ་གི། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་ཀྱི་ག་ང་གི། ད་བ་ས་ཀྱི་ག་ང་གི། འ་དང་། འ་དང་། མཐའ་མེད། མཐའ་མེད། འ་གི་གུ་ཡི་བྲིས་ན་འགྲིག་གི་རེད། ཡ་གི་གུ་ཡི་བྲིས་ན་འགྲིག་གི་རེད་ཟེར་ལབ། ཡ་ཁྱོད་ལྟ་མི་འདུག་འདུག་ཨ། དེ། འདུག་རྗེས་འཇུག་མེད་མཁན་ཙི་ཙི་དང་རྗེས་འཇུག་འ་དང་རྗེས་འཇུག་མེད་མཁན་ཙི་ཙི་ག་རེ་བྲིས་ལབ་སོང་། ག་རེ་བྲིས་སོང་ལབ་ད། ད་འདི་ལ་པ་ལ་རྗེས་འཇུག་མི་འདུག་པ་མིང་གཞི་རྐྱང་པ་རེད་ཤག་ག་རེ་བྲིས་དགོས་རེད། འ་གི་གུ་ཡི། ཨོ་པ་འ་གི་གུ་པེ་བྲིས་དགོས་རེད་བ། རེད་མ་རེད། རེད། ཨོ་འཇམ་པའི། འཇམ་པའི། ལ་ག་ལག་ལ་ག་ལག་ལ་ག་ལག་ལ་མིང་གཞི། ལ་མིང་གཞི། ག་རྗེས་འཇུག་ག་རྗེས་འཇུག་ཨོ་ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ལག་ཆུང་། ལག་ཆུང་། ད། སྙན་ཞིང་འཇམ་པའི། ད་ལག་ཆུང་གི་ལས་ཀ་བྱེད་དགོས་རེད་བ་ད། ལས་ཀ་བྱེད་ཡོང་དུས་ནས་ཡང་རྩ་བ་སྙན་ཞིང་འཇམ་པའི་ལག་ཆུང་། ལག་ཆུང་གི། ཆུ་ཚོད་ཟེར། ཨོ་ཆུ་ཚོད་ཟེར་རོ། ད་ག་འབྲི་དགོས་རེད། རྣམ་དབྱེ་གསུམ་པ་བྱེད་སྒྲ་གི་ཕྲད་ག་འབྲི་དགོས་རེད། བྱེད་སྒྲ་གི་ཕྲད་ག་འབྲི་དགོས་རེད། གཅིག་གཉིས་གསུམ་བཞི་ལྔ། འདི་ལྔ་ཡི་ནང་ནས་ག་འབྲི་ཡ་ཡིན། ག་གི་ས་གི་ས་གི། རྗེས་འཇུག་ག་སླེབས་སོང་། ག་ང་། རྗེས་འཇུག་ང་སླེབས་སོང་ཨ། ག་དང་ང་སླེབས་དུས་ག་འབྲི་དགོས་ཤག་ག་གི་ས་གི་གི། ང་ཚོ་འདིར་རྗེས་འཇུག་ག་སླེབས་ཤག་ག་གི་གུ་གི་ས་གི། འདི་ལ་རྗེས་འཇུག་ག་སླེབས་ཤག་ང་། ང་སླེབས་དུས་ག་འབྲི་དགོས་རེད། ག་གི་གུ་གི་ས་གི། རྣམ་དབྱེ་གསུམ་པ་བྱེད་སྒྲ་གི་ཕྲད་ལྔ་ཡོད་རེད། འབྲེལ་སྒྲ་གི་ཕྲད་ལྔ་ཡོད་རེད། འདི་ལྟ་དང་ཡང་དེའི་ཚེ་ལྟ་དང་། བྱེད་སྒྲ་ཟེར་ལབ་འདུག་ཨ། བྱེད་སྒྲ་ཕྲད་ག་ཚད་འདུག་གཅིག་གཉིས་གསུམ་བཞི་ལྔ། འདུག་ཨ། ལྔ་འདུག་ལྔ་ལྔ་རེད་ཟེར་ལབ་འདུག་ཨ། དེ་གི་ཅི་ཇི་ཡི་ང་པོ་ཟེར་ལྔ་རེད་ཟེར་ལབ་མི་འདུག་ཨེ། ལྔ་རེད་འདུག་ཨེ། ཨོ་ལྔ་ཡི་ནང་ནས་ག་འབྲི་དགོས་རེད་ད། དེ་ལྔ་ཡི་ནང་ནས་ག་འབྲི་དགོས་རེད། ག་གི་གུ་གི་ས་གི་འབྲི་དགོས་རེད་བ། གི་ས་གི། ཨོ་ད་ག་གི་གུ་གི་ས་གི། ལག་ཆུང་གི་ལས་ཀ་བྱེད་དགོས་སོང་ཙང་། ལག་ཆུང་གི། སྙན་ཞིང་འཇམ་པའི་ལག་ཆུང་གི་ག་རེ། སྙན་ཞིང་འཇམ་པའི་ལག་ཆུང་གི་ཆུ་ཚོད་ཟེར། ཨོ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཨོ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཚ་ན་རོ་ཚུ་ད་ཚུད། ཚ་ན་རོ་ཚུ་ད་ཚུད། ཆུ་ཚོད། ཆུ་ཚོད། ཟོས་རོ། ཨོ། ས་ན་རོ་སུ་ས་ཟོས། འགྲིག་སོང་། འགྲིག་ཐུབ་ས་རེད། ད་མིག་མ་ལྟ་ག་ལྟ་ལོ་ད། གཅིག་གཉིས་གསུམ། སྙན་ཞིང་འཇམ་པའི་ལམ་ཆུང་གི་ཆུ་ཚོད་ཟོས། དཔེ་ཡག་པོ། ད་ག་རེ་ཟོས་ན་ཟོས། ཁྱོད་རང་ཚོས་ཆུ་ཚོད་དུ་འཇུག་པ་ལོག་གཞན་དག་རང་འཇགས་རེད། ད་འགྲིག་ག་འཇུག་ཨོ་ཡ། དཔེ་ཡག་པོ་འགྲོ་སོང་།